ད་དེ་ང་ཚོ་བེ་བི་གི་གྲ་སྒྲིག་བྱེད་དེ་ཤག་དེ་ད། ད་དེ་གེམ་དེ་ང་ཧ་གོ་མེད་འདི་སྐོར་ལ་ད། ཨ་ནི་ཌེར་གི་ད་ག་ཧ་གོ་གོ་མ་རེད། ད་འདི་ཚང་མ་གྲ་སྒྲིག་བྱེད་ངེས་དོ། ཨ་ནི་ང་ཚོ་བསྟན་འགྲོ་ག་རེད། བསྟན་འགྲོ་ག་གི་འདི་བྱེད་རྒྱུ་རེད་དེ། གྲ་སྒྲིག་གང་ཚ་དོ། གེམ་འདི་ག་ཨོར་ག་ནའི་སི་བསྟན་འགྲོ་ག་འདི་ལྟ་སི་ད་དེ། འདི། མོ་རང་གི་འདི་བྱེད་རྒྱུ་རེད། འདི་ཚང་མ་གྲ་སྒྲིག་དོ། ཨ་ནི་འདི་ལ་དོ། ང་ཚོ་དེ་གཟིགས་མོ་གཟིགས་ངེས། ཨ་ནི་ང་ཚོ་རྨོ་མོ་དེ་ཡོད་རེད། རྣམ་པ་ཚོ་ཡང་རྨོ་མོ་སྟོན་དང་རྨོ་མོ་སྟོན་དང་ལབ་དོ། རྨོ་མོ་བཀྲ་ཤིས་བདེ་ལེགས་ལབ་དང་། བཀྲ་ཤིས་བདེ་ལེགས། ཡ་ཡ་ཨོ་ཁེ། ཨ་བའི་ལབ་སྟེ། སབ་སི་ཀ་རའིབ་བྱེད་རོགས་གྱིས་ལབ། སབ་སི་ཀ་རའིབ་བྱེད་རོགས་གྱིས། ཡག་པོ་བྱེད་རོགས་གྱིས། ཡག་པོ་གནང་རོགས་གྱིས། ཨོ་ཁེ། ད་ཌེར་ང་གཉིས་གེམ་དེ་འགོ་བཙུགས་ཡ་ཡིན། ཧེ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཌེར་ཆེ་ནལ་ལ་གཟིགས་ག་ཕེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་མང་པོ་ཡོད། ད་དེ་རིང་གི་ཌེར་ང་གི་བརྙན་ཐུང་དེ་ག་རེ་ཆགས་ཀྱི་འདུག་ལབ་ཡིན་ན། རྣམ་པ་ཚོ་གི་དེ་ནས་འབོད་སྐུལ་ཞུ་བ་ལྟར་ཡང་རྣམ་པ་ཚོ་གི་ཌི་མན་ཌི་སྤྲད་པ་ནང་བཞིན་གྱི་འདུག་དེ་རིང་གི་ཌེར་ང་རང་གཉིས་ཀྱི་ག་རེ། ཅེ་ལེན་ཇི། ཅེ་ལེན་ཇི་གཅིག་འགོ་བཙུགས་བཞག་ཡོད། ཨ་ནི་ཅེ་ལེན་ཇི་དེ་ཨ་ནི་གོ་སྒྲིག་བྱེད་མཁན་དེ་ཨ་ནི་ང་ཚོ་བེ་བི་བསྟན་འགྲོ་ག་གིས་ཨ་ནི་གྲ་སྒྲིག་བྱེད་རྒྱུ་རེད། ཨ་ནི་ད་འདི་རུལ་དེ་ཌེར་ང་རང་གཉིས་ཀྱིས་ཧ་གོ་གི་མེད་ར། ད་དེ་བེ་བི་མོ་རང་གིས་ཧ་གོ་གི་རེད། ང་གཉིས་རྩེ་དུས་ཙམ་པ་ལ་ད་ག་རེ་ག་རེ་བྱེད་དགོས་ཡོད་མེད་དོ། བེ་བི་མོ་རང་ལ་ཡོད་ར། བེ་བི་མོ་རང་ད་ན་དེ་དུས་ཕྱིན་ནས་ད་ན་དེ་བི་ཌིའོ་ཀེམ་ར་རྒྱབ་བསྡད་ཡོད་རེད། དེ་རིང་བརྙན་ཐུང་དེ་ཡག་པོ་བྱུང་ཡོད་ན་མེད་ན་རྒྱག་མཁན་དེ་ག་རེ། རྒྱག་མཁན་ལག་པ་རག་ལས་རེད། ཨེ་ཆ། ཤེས་ཀྱི་ཡོད་རེད། ཨོ་ཁེ། ཨོ་ཁེ། ཡ། ཨོ་ཁེ། ད་ལ་ད་དེ་ག་རུལ་ག་འདྲ་བསྟན་འགྲོ་ག་ད་ད། ད་འདི་ཡ་ཕ་ཡི་ལ་ཀབ་ཅིག་ད། ཀབ་འདི་སྒང་ལ་རེ་སྐུད་པ་ད་སྐུད་པ། ད་སྐུད་པ་ལྔ་ཡོད་རེད་ཡ། སྐུད་པ་ལྔ་དེ་ཨ་ནི་ད་ལྟ་ཅ་ལག་དེ་ཡ་སྐྱོ་ཤོས་ར། ཁོང་ཚང་མ་མཉམ་མཐུན་བྱས་ཡོད་རེད། ད་སྐུད་པ་དེ་ཡ་ད་ཇིང་ཅང་དུར་གི་ར། སུ་ཐོབ་ཀ་བྱས་ན་སྔོན་ལ་བྱས་ཡིན་རྗེས་ལ་བྱས་ཡིན་འདོད་པ་རེད་ར། དེ་བྱས་ར་ཨ་ནི་སྐུད་པ་གཅིག་འཐེན་དགོས་རེད་ཡ། འཐེན་ནས་ག་རེ་རག་ན་འདི་ཟས་རེད། ཨ་ནི་ད་གལ་སྲིད་ཟ་ནས་ཡ་ད་སྐམ་རིར་ཟ་བར་ད་ཡ། ཟ་ནས་ཡ་ཨ་ནི་ཁ་ཚ་ཡ་འདི་བྱས་ན་ཇུས་བཏུང་ཆོག་མ་རེད་ར། ཇུས་བཏུང་བ་བྱས་ན་ཨ་ནི་ཤོར་བ་ད་གཅིག་པ་རེད། ཤོར་ན་ག་རེ་ཨེ་ཀོ་པ་པའི་ཞིག་ར། མེད་ན་འདི་ཞུ་ཡ་ཚོ་ར། ཨོ་འདི་ཞུ་རེ་ཟེར་ཡ། ཌན། ཌན། ནས་ད་དེ་དཔེར་ན་སི་པན་འདྲ་བོ་ཅིག་གནས་ན་ར། སི་པན་ག་རེ་དེ་ན་གསུམ་དང་གསུམ་པ་ཟ་ཡ་ར། གཅིག་ཟ། གཅིག་ཟེར་གཅིག་གཅིག་ཟེར། ཨ་ནས་འགོག་པ་ཨའི་ཊམ་ང་ཚོ་གཅིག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 ་རེད་ཚང་མ། གཅིག་གཅིག་ཟེར། ཚང་མ་གཅིག་གཅིག་ང་གལ་སྲིད་འདི་ཚང་མ་ཟ་ལ་ན་ང་ཟ། ཡོད་མ་ཚང་མ་ཟ་ཡ། ཡ་འགོ་བཙུགས་པ། ཡིན་ད། ཨོ་ཁེ། ཇིང་ཅང་དུར། Rock, paper, scissors. Rock, paper, scissors. ང་ཐོབ། ཨ་བེ་མ། ཐོབ་ཐོབ། ཀ་མ་རེད། ཐོབ། ཐོབ་ཨ་བེ་མ་ཐོབ། ཨོ་ཤོར། རི་རི་རི་ར་རི་རི་ཡ་ཟི་རེ་རེ་ཤམ་ཟི་རེ་མ་འུ་རི་རྡོ་གང་ཀ་པོར་ལ་བར་ཀུ་པ། རེད། ཨོ་ཁེ། ད་ཨ་བེ་མ་ཐོབ་ས་ཨ་བེ་མ། ང་ཐོབ་ས་ར་ང་རྗེས་ལ་བྱེད་ང་དང་པོ་བྱེད་སུ་རེད་ལེགས་མ་ར་ང་ལ། ད་རྗེས་ལ་ང་རྗེས་རེད། ཨོ་ཁེ། འདི་གོང་ལས་ཤིག་འདི་ཏུས་ལས་ཤིག་ར། དེ་ཏུས་ཤིག་ར། དེ་ནི་ཕར་འགྲོ་ཤིག་ཉི་ཧ་གོ་སི། འདི་ཤིག་ཉི་ཧ་གོ། འོད་གྲུང་པོ་རེད། འདི་ཡིན་བ་ཤོག་སེ་ཡིན་བ་ཤོག་གོ་ཤོག་ཁེ་སེ། ཨོ་སེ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 ་རེད་སེ། རེད་དེ་རེད་རེད་ད་ཐེངས་མ་རེད། ད་རེད་ཤ་རྗེ། སེ་ཕེ་རེད་ཤ། སེ་སེ་ས་ས། ཨོ་ཁེ། ད་ལྟ་ན་ག་རེ་ཟ་ན་འགྲིག་གོ་ར། སེ་ཁེ་མ་ས་ཡ། ཡེས། ད་ནི་ཡོད་རོ། ཁྱེད་རང་བསྟན་ལྷ་ཡོད་རོ། ཅི་ལི། དེ་ད་ག་ཟ་ཡ་ག་གེ་ཅོ་མ་རོ། འགྲམ་འགྲམ་ཁྱེར་ཤི་ན་ཚོ་ཐོར་ད། གདོང་པ་ཤི་ན་ཚོ་ཐོར་ཡ་ཅོ། ཨ་ས་སྐྱེ་ཤི་ཚོ་ལ། ས་ཚ་ཡིན་ད་ལོ། ས་ཚ་ལ་ཚིག་ཚར། དྲི་མ་ཨ་ཤོ། ཡ་ད་འདྲེར་དེ་ད། ཁོ་ལ་མ་ཤི་ཡ་སེ་མང་འདྲེ་ས་བ་སེ་ས་ཡིན་མེད། ད་ང་ཐེམ་ཅི་ཐེ་ང་ཁྱོད་རོ་ཧམ་པ་མར་ད་ཚོ་མེད་ཨ། ཐེ་ཐེ་ང་རང་། ཐེམ་ཏིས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 ་འདི་ན། ད་རང་ཅག་ཡོད་མ་ད་ད་ཚེ་མ་ཅི་ས་ཤི། ཡེ་ཤེས་མོ་ར་དགའ་ཤོས་དེ་རང་སྐྱེ་ཐེངས་པ་མ་ར་མ་ཡིན། དེ་ལ་ཧ་པ་ཚོ་བྱེད་ཡོད་མ། ཡ་ཡ། ད་ང་ར། ཨོ་ཁེ། ཨ་རང་ཤོག་ཏུ་བྱེད། ང་ར་ད་ང་ཐེངས་ང་། ཨོ་ཁེ། དེ་ཧ་པ་ཚོ་བྱེད་ད་འོ་དེ་དེ་ར་བ། ཇི་ལེ་བི་རང་ཅག་ཞིག་མར་ཚ། དེ་རང་ཅག་རག་སོང་། ང་ལ་ཇི་ལེ་བི་རང་ཅག་རག་སོང་ཅེ། འདི་དེ་ཧམ་པ་ཤེས་མ་འདྲ་མི་འདྲ་ཞིག་ཡེས། ད་སི་པན་ཁྱེར་བ་ཤོག་མ་མ་སི་པན་མ་ཁྱེར་ཤོག་ང་དཔེ་གོ་སི་པན་ཟ་ཚར་བ་འདི་ཅིག་སྔོན་མོ་ཟ་ཡ་རག་སོང་། ང་ཁ་རང་ལ་ཧ་ཤི་ད་དེ་དེ་ཐེ། ཀི་མ་ཐེ་ད། ཀོང་ཇོ་ཁྱེད་འགོག་པ་རོ་རང་ཏོག་བེད། ཡ་ཡ་ཡ། ཡ་ཆེ་ཆུང་དེ་མར་ཙམ་དུ་ཆེ་ཆུང་དེ་ཧ་མ་ལ་ཁོ་རང་ས་མ་ཟེར་ལ་དེ་ལ་ཆེ་ཆུང་དེ་དེ་ཧ་མ་ཤེས་འདུག་ ཟ་ཟ་ཟ་རེད། ཡོད་མ་ཡོད་མ་ཚང་མ་ཟ་ཡ་རེད། འདི་ངས་ག་ནས་ཟ་རེད་ད་འདི། འདི། དང་ས་ཅོ་འདི་སུ་གོ། མི་གི་ནང་རོ་ལ། ཟ་ཟ་ཟ། ཧོ་འགྲིག་གོ་འགྲིག་གོ། ཨ་ནི། ཨ་ནི། མི་གི་ནང་ང་ལ་མི་ས་མི་གི་ནང་། སི་མར། མེ་ལ་ཨ་ཙི་མ་ས་ས་ལ། ཨ་དེ་མ་ས་མ་ས་ཡ། ཀུ་པ་སོ་ནི་སོ་ནི། ཡང་རྗེས་ལ་ཡང་འདི་ཆེན་མོ་སོ་མ་ལ་མ་འདི། ཁ་ཅིག་ད། ཨང་གྱོང་གོ་ར་སྐེ། འདི་ནས་ཡོ་ཁ་ཚོ་འདི་གེ། ཨོ་ཁེ། ཡིན་ལ། ད་འདི་ཁྱེར་ཤོག་ལེ་ང་འདི། འདི། ད་ག་ཚོད་ཚར་ག་ཚོད་ཚར་མང་པོ་ཡོད་མ་ད་ད། བེ་གོག་པ་ཤེས། འདི་གོག་པ་ལ་ཡེ་ཤེས། སྒོག་པ་དེ་ད་ངའི་ཕེ་བ་རི་ཊི་རེད། འཐེན་འཐེན་འཐེན་འཐེན། དེ་མ་རེད་དེ་མོ་དེ་མོ་ཟེར་རེད། ཀེ་ཀེ་ཁ་སོ་ང་འདི་ར་སེ། ཝེ་ཤུ་པི་ད་མ། འོ་ཟེ་ཁ་པ། ཤུ་པི་ནི་ཟ་བ་དུ་དྲི་ལ་ཡང་མ་ཚང་མ་ཟ་བར། ང་ཐེངས་མ་ཚང་མ་ཟ་བར་གོ་ཐེངས། མིག་ལྟ་རེ་ཞིག་མིག་ལ་ཞིག་ན་མིག་ལྟ་རེ་ཞིག་ག་རེ། ཟ་དང་པོ་ཟ་དང་མགྱོགས་པོ་མགྱོགས་ཟ་བར་ཏེ། ད་ཡོད་མ་ད་ཚིག་གོ་ཤོ། ཡོད་ག་ལ་བར། ཁ་ལ་དྲི་མ་སྒོག་པ་དྲི་མ་འོ་གི་དྲི་སོ། ཨ་ལེ་གཅིག་ལྷག་སོང་ད། འདི་ལྷག་སོང་ད་དེ། ད་ལག་བང་། ལག་ལག་བང་། མ་ད་དེ་འདི་མ་ར་པོ་ཙེར་དང་ནི། ཡོད་མ་ཡོད་མ། ཨོ། འདི་མ་ར་པོ་ཙེ་དེ་འདི་སུ། ཤེས་ང་རག་ཏོ་པི་དོན་མ་ཤེས། རང་ར་འདི་ག་རེ། ང་ཟ་མི་ད། སུ་ལ་ཐུག་ཡོད་མ་རེད་དེ། ཡ་ད་མགྱོགས་མགྱོགས་ཟ་མགྱོགས་འཐེན་རེད་དེ། ཨོ་ཁེ། འོ་འཐེན་ང་བསྟན་འགྲོ་བ། ད་ཕ་གི་འདི་སྐད་དེ་ན་བུ་འཐེན་མ་སོང་ད་འདི་ཡིན། མ། ཀེག་ར། ཀེག་རེད། ཀེག་ར་སྐེ། ཉ། ཕ་ཏ་བར་དེ་འདྲེར་འཐེན། ག་རེ། ང་ཚོ་ལ་སྡོད་མ་ད་ཤོག་ད་ས་ཤོད་འཐེན་འཐེན་འཐེན་ད་འདི་ཡིན་པ་ཤོག་སེམས་ཡིན་པ་འགྲོ་ཞིག་ད་ཀུ་ཅི་ད་སེམས་ཡིན་འགྲོ་མ་ཁྱེར་ཤོག་ཁོང་ཚོ། འདི་འཐེན། དུས་ད་ནི་མོ། ཞག་རྩི་མང་ང་ཞག་ཟ་ཟ་ཟ། ཟེར་ཟེར། མུ་གུ་ལ་ས་ཡོད་མ་ད་ཟ་ཟ་ཟ། ད་ནི་བུ་དེ་ད་དེ། དང་འདི་ཟ། ང་ཟ། དང་འདི་ཟ་དང་འདི་ཟ། སེམས་ཁྲལ་གང་ཞིག་ཅོ་སེ་ང་ར་མ་ཤ། ཅིག་ཆེ་སོང་རེད། བྲོ་བ་ཆེ་མེད། དང་འདི་ཟ་དང་འདི་ཟ་ལ། ཟ་ལ་མེད་ད། ད་ཟ་ལ་ད། ཨ་འདྲེ་ཟ་ཨ་མ། ཁྱེད་ཚོ་ཁ་ཆེན་པོ་མེད་ད། འགྱོ་ཟ། ད་ཅི་ད། དང་འདི་ཟ་ལ། ད་ཆེ་ཁོ་རེ། དེ་ལོ་དེ་ནི་བུ་དེ་ལ་ཀ་ནེག་ཤན་སྤྲད་སོང་མ་རེད་ད་གི་ཅི། སྤྲད། སི་པི། ག་རེ། སི་པི་སི་པི། ག་རེ། ད་ག་ལེ་མ་སི། ཨ་མ་མ་ས། ས་ལེ། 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 སི་པི་ཨའི་ཊེམ་འདི་མ་བསྟན་ཤག་ཚ་ས་སི་པན་ཚ་ས། དེ་ཤིན་ཙི་རེད། སི་པན་ཡོད་དེ་གི་རེད་ཤག་མ་བསྟན་ཤག་ཤིན་ཏོར་ཤག་ང་ཚོ་ཀེག་མང་རེད་ཟོག་ཏུ་ཅི་སོང་ད། འབུ་ཁྱེར་ཤོག་འོ་འདི་ཁྱེར། འདིར་དོ། ཉ། སི་པན་ང་ཅི་ད་ཨའུ་ཊི་རེད་ད་ལོ། སི་པན་ང་ཅི་ད་ཨའུ་ཊི་བྱས་ཡ། འབུ་ཁྱེར་ཤོག་འབུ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 ། ཐུ་ད། ཧ་ང་མ་ང་ཡང་གི་ང་ད་སོ་ན་ས། ཉ་ས་ས་ས། ས་ས་ས། སོ་ན་ཉ་ང་ད། ད་ཡང་སྒོག་པ་ཁྱེར་སོང་ཡིན་ཤེས་ཅོ། སྒོག་པ་རོ་ཏུག་རི་ཚོ་བར་ཏུག་རི། སྒོག་པ་ཞིག་མ། ཉ་ད་འདི་གཉིས་ནང་གཅིག་འཐེན་ལོ། འདི་འཐེན་མ་ལ། འདི་དག་ཏོ་ཤི། ཉ། ཀེག་མ་ཤི། ང་ལ་ཁ་ནོར། ཡིན་པ་ཅིག་ཤི་ད་དེ། ཨོ་ཁེ། ད་ང་གཉིས་འདྲེར་ང་གཉིས་ཀ་ཅིག་ནིམ་བུ་དེ་འདྲེར་རག་སོང་། ང་ལ་7་2་རག་སོང་། སྒོག་པ་གཅིག་རག་སོང་། སྒོག་པ་གཅིག་རག་མོ་ལ་7་1་རག་ཡོད་རེད། མོ་ལ་ད་ཡག་པོ་ཅིག་རྙེད་རག་སོང་དེ་ག་ནས། ཨོ་ཁེ། ད་ནེག་སི་ཊི་གེམ་དེ་ན་ལ་ཏིས་ཊཕ་ཡོད་ར། ཨ་ནི། འདི་ཨའུ་ཊི་ཀར། Last round. སྔ་མོ་འདི་ཤར་ཤར། འདི་ཨའུ་ཊི་ཀར། འདི་མོ་གོ་ཅི་ར། ཨ་ནི། ག་ཚོད་འདུག་ཨའི་ཊམ་ག་ཚོད་འདུག་གཅིག་གཉིས་གསུམ་བཞི་དོ། ལིམ་བུ་ཤ། ལིམ་བུ། ཀ་ཅང་ཀ་ཅང་ཀ་ཅང་བྱེད་རོགས། མ་རེད། ཨོ་ཁེ། ཁྱེད་ཟ་ང་མ་ཟ་བྱེད་ན། ཡོད་མ་རེད། ཟ་གོ། ཟ་རྒྱུ་རང་རེད། ཌ་བལ་ཟ་རྒྱུ་དེ། ཨོ་ཁེ། ད་ང་ཚོ་གེམ་གཉིས་པ་དེ་དོ། ད་ག་རང་གི་ཡིན་པ་ཅིག་ལ་དོ། ང་ཚོ་གི་ཨའི་ཊམ་དེ་ཏིས་གཅིག་དོ། ཨ་ནི་ཅེན་ཇི་བྱེད་ཡ་ཡོད་རོགས། དང་པོ་དེ་ལ་དེ་རྣམ་པ་ཚོ་ད་གིན་ཞུ་བ་ནི་ཝི་ནི་གར། དེ་རྗེས་ལ་ནི་ཛི་ར། དེ་རྗེས་ལ་ནིམ་བུ་དེ་རང་འཇགས་བཞག་ཡོད། དེ་རྗེས་ལ་ཧ་ནི། དེ་རྗེས་ལ་ག་རེ་སོ་ཡ་སོས། དེའི་ནང་ལོགས་ལ་དཔེར་ན་སོ་ཡ་སོས་ཚར་གཅིག་ཐོན་སོང་ན་སོ་ཡ་སོས་ག་ཅིག་པི་ལེཊ་དེ་ཨའུ་ཊི། དེ་རྗེས་ལ་ཝི་ནི་གར་ཐོན་སོང་ན་ཝི་ནི་གར་ཨའུ་ཊི་དེ་ལོ། ཅ་ལོ། ཡ་འདྲེར་ཐེ། ཀུན་སྤྱོད་ཁྱེད་ང་ག་རེ་སྐོར་ད་ཚང་མ་དགའ་བོ་མེད་ཁ་སྐོར་ད། ཐུས་ཐོ་ཨ། ཐུས་ཤེས་དེ་རུ་ཉུག་གུ་གང་ཏག་ཏག་མ་ལུང་ད་ཤ་པ་མ་ཤེས་མ་ཤེས་རེད། ངས་ཁྱོད་རང་སྡུག་ཅག་ལུག་ད། ཏག་ཏག་ལུ་ཨ། འོ་ནི་ཧམ་པ་མ་ཤེས། ཧམ་པ་ཤེས་ཡ་མ་རེད། ཨོ་ཁེ། འདི་ཨའུ་ཊི་ཆགས་སོང་། འདི་ག་ཅིག་སྐུད་པ་ག་གི་རེད། བྲོ་བ། གཅིག་ཆེ་ཞིམ་པོ་ཆེ། འདི་ག་ཅིག་སྐུད་པ་ག་གི་རེད། ཚ་བོ་ཚ་རྐྱང་ཞིག་གི། ཨོ་ཁེ། འདི་སྐུད་པ། ཞིམ་པོ་ཆེ་མ་ད་འདི་ཟ་ཡ་མ་མྱོང་། ཕར་སི་ཊི་ཊའིམ། མིག་ཆུ་དེ་འདྲ་བྱུང་གི། ཡ་འདི་ཨའུ་ཊི་བྱས་ར། ཨོ་ཁེ། ཡ་ད་ང་ར། ལས་འགྲིག་སེ། ཨོ་ཁེ། ད་ང་ཐེངས་ཡོང་འདི་ར། ཨུ་ཤི་འདི་ཁྱེར་ཤོག་ཀུན་སྤྱོད་ཁྱེར། ཝེ་ནི་གར་ཝེ་ནི་གར་ཝེ་ནི་གར། ཝེ་ནི་གར་ཝེ་ནི་གར་ཝེ་ནི་གར་པི་ལིས་ཝེ་ནི་གར་ཝེ་ནི་གར། ཝེ་ནི་གར་ཝེ་ནི་གར། ཐུས་ད་ཇི་ར། ཡེས་ཇི་ར། འདི་ད་ང་དགའ་བོ་ཡོད། འདི་གསུམ་རེད། ང་དགའ་བོ་པས་ག་ཚོད་ཟ། ག་ཚོད་ཟ་བ་ལ་ཁྱེད་རང་ལ། ཁོ་རང་དགའ་བོ་འདི་ར་འདི་བོར་ཟ། ག་ཚོད་ཟ་འདི་ཟ་འདི་རེད། ང་ད་དགའ་བོ་ཅི་མ་ང་འདི་ནང་དགའ་བོ་ཅི་འདི་ད་ནིམ་བུ་རོ་དང་འདི་ཁྱེད་འདི་ས་ཧ་ནི་དགའ་བོ་མེད་པོ་ཞིག་ང་ད་ཉང་སུ་ཆུ་མོ་ནིམ་བུ་ཁྱེད། འདི་བི་ཨའུ་ཊི་བྱས་ར། ཡ་ད་འདྲེར་ཐེ། ནིམ་བུ་ཁྱེད་ཤོག་ང་ད་སྡུག་ཅག་ནི་ཁྱེད་ཏོ་གོ་ཞིག་ད་འདི་ནང་དངོས་གནས་བར་ལྟ་ལོ། ནིམ་བུ་ནིམ་བུ་ནིམ་བུ་ནིམ་བུ། ཧ་ནི་ཁྱེད་སོང་། ཨོ་སེ་ཀུན་སྤྱོད་ཁྱེད། ག་གེ་ར་ཧ་ནི་ག་ཅི། ཁྱོད་ཧ་ནི་ཁྱེད་སོང་། ཡ། ཧ་ནི་ཨའུ་ཊི་བྱས་ར། ད་འདི་ཧམ་པ་ཤེས་ཀྱི། དེ་ཨེ་འདི་ཅིན་ཏས་དེ་ཨེ་འདི་ཅིན་ཁྱེད་ར། འདི་འདུག་ལ་ལ་ད་ངོ་ཧམ་པ་ཤེས་ངོ་ཅི་ནི་ཚོར་ཅི་གི། ཡོད་མ་ཡོད་མ་ཡོད་མ་ནེག་སི་ང་ར་ཆེ་ང་ནེག་སི་ང་ར་ཆེ་ནི། ཡོད་མ་ཡོད་མ། ཡོད་མ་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 ཅི་གི་ཨེ་འདི་ཧམ་པ་མ་ཤེས་ཨེ་འདི་ཧམ་པ་ཤེས་མ་འདྲེ། རྗེས་རེ་ཧམ་པ་ཚོགས་འདུ་པི་ཏི་འགྲོ་ཨ་ཤི་ཀྱང་ཨ་ནི་ཆེ་མ་ལ། ཆེ་ཟེར་ཆེ་མ་སོ། ཧ་ནི་ཁ་ཤས་སི། ཧ་ནི་རང་ཧ་ནི་ཁྱེར་སོ་ཡ། ཨ་པེ་མ་ཧ་ནི་ཁྱེར་སོང་། ཡ། ཡ་ཧ་ནི་ཁྱེར་ཁྱེར་ཡ། ཡ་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 ཡ། མང་མ་ནི་མ་ཤེས་ཧམ་པ་མ་ཤེས་ཡ། ཧམ་པ་ཧ་ནི་གང་ལས་མང་ང་དེ་ཡོད་མ་ཡོད་མ་གང་ལས་མང་ང་དེ་ཡོད་མ་ཧམ་པ་མ་ཤེས་དེ། འདི་འདི་ལྷ་ལྷ་ལྷ་འདི་གང་ཚ་ཟླ་བར། ཁ་ལ་ལོ་འདི་གང་ཚ་ཟླ་བར་གང་ཚ་ཟླ་གཙང་མ་སམ་ཉག་སོས་ཐུ་མ། ཨོ་ཡ། ད་ང་ར། རི་ཟེ་རི་རི་ཟེ་རི་རི་རོ། ཧམ་པ་མ་བཤད་ཅིག་ལམ་སང་ལག་པ་འཆང་ན་འཆང་ཚར་ད། ཡོད་མ་ཧམ་པ་ཡོད་ཚོ་ཅིན་ཆི་ཡོད་མ་ཡོད་མ་ཡོད་མ། ཁོ་ཧམ་པ་ཡོད་ཚོ་འདི་ངས་ཅིན་ཆི་ཧམ་པ་ཡོད་ཚོ་གི་རྗེས་ཨེ་འདི་མར་མ་ཤི་ལོ། མར་ད་མ་ཤི། གོ་ནི་གོ་ནི་གོ་ནི་ཧམ་པ་ས། འདི་བཅུག་གེ་འདི་བཅུག་གེ་རང་བཅུག་ན་པ་ཤི་ཡོད་མ་ཁོ་ཧམ་པ་ཤི། ཕ་ཏ་ཕ་ཏ། ཕ་ཏ། མ་ར་འདི་གི་ནི། རི་ཟེ། ཏིས་ཀུ་ད་བའི་ཁང་པོ་ཆི་ཕེན། ཡ། ལམ་སང་ལམ་སང་དམ་མེད་ད་དེ། དེ་ལ་མ་ལྟ། ལམ་སང་དམ་དེ་ར་ཡིན། འདི་བྱས་མ་ར་མ་ཤ་དེ་ར་ཡིན་ཅིག་ལམ་སང་དམ་འགྲོ་སོང་། དེ་འདི་བྱས་ཡོད་མ་རེད་ལས་འབྲེལ་ཤ་ཤ་ཤ་ད། མ་ལྟ། ཅི་ལག་པ་གློད་ད་ཡིན་ན། ཨ་ནི་ལྟ་ཡ་མ་ལྟ་དེ་དེ་དེ་གང་ལྟ་ཡི་དེ་གོ་གོ་སི་གོ་སི། གང་མ་ལྟ་བ་ཡ་གང་མ་ལྟ། གོ་སི་གོ་སི་ཡོད་མ་ཡོད་མ་རེད་འབྲེལ་མ་ལྟ་ད་འབྲེལ་བ་ར་མ་ལྟ། ཡ་ཡ་ཡ། འདི་གོ་ར་ད་འདི་ར། དེ། དེ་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 ཝི་ནི་གར། རྣམ་པ་ཚོ་ཁོ་ཧམ་པ་ཤེས་འདུག་ང་ན་ཅེ་འགྲོ་མ། མི་ཧམ་པ་ཤེས་ཡིན་ཞིག་ང་ན་འགྲོ་མི་འདུག་ཏུང་ད་ཁྱེད་རང་། ང་ར་འདིར་ཞིག་འགྲིག་སེ་ང་ཐོབ་སོང་། ཡེ། ཡིན། ང་འདི་ཚོགས་ཐོག་ཤི་རོ་ཆུ་འདི་རོ་ས། འདི་ནིམ་བུ་ཟ། དང་པོ་ནིམ་བུ་ཟ། ནིམ་བུ་ཚང་མ་ཟ། པགས་པ་མཉམ་ཟ་ཡར་ད། ཁ་ཅིག་ནི་ཡིན་ད་ཡོད་མ་ལོ། པགས་པ་མཉམ་ཁ་ཅིག་ཟ། པགས་པ་ཟ་ཡོད་མེད་ང་ནམ་རྒྱུན་ཆུ་ཆུ་པོ་འཐུང་ཡ་ཀིར་ད་ཆེ་ཤི། ཕར་བར་ཏུ། ཕར་བར་ཅིག་འདི་ཟ་ཟ། དེ་ནས་དེ་དུས་ཚོད་འགོར་ཡོད་རེད། ཨོ་ཧ་ལ། རི་ཟ་དེ་རུ་བ་སུ་ཐོབ། ཨ་པེ་མ་ཐོབ། ཁ་ཅིག་ནི། ཅི་ཅི་ཁྱེད་ཧ་ནི་ཁྱེད་རང་ཅིག་བ་རི་མ་ཡིན་ད་ཡིན་ས། དེ། Because ཧོ་ཤོད་མར་ཇོཤ་ནི་ཧོ་ཤེ་ལེ་ད་ཇོཤ་ཡོད་ར་ཧོ་ཤོད་མར་ཁོ། ང་ཐོབ་ས། ཐོབ་ས། ལགས་སོ། ཨ་ནི་ལྷན་རྒྱས་ཚང་མ་དེ་རིང་ང་གཉིས་ཀ་ཅིག་འདུག་གེམ་དེ་ཕལ་ཆེར་ཕལ་ཆེར་ད་ཡུ་ཊུབ་ནང་ལོགས་ནས་གསར་པ་ཡིན་གྱི་རེད་བསམ་སོང་འདུག་དེ་འདྲ་པོ་དེ་འདི་ཟོན་རྒྱུ་བོད་པ་གི་ཡུ་ཊུབ་པར་རྣམས་ང་མཐོང་མ་སོང་འདུག་འདྲེར་མཐོང་ལེ། ང་མཐོང་མ་སོང་སྐུ་པ་ཡིན་འདི་བྱས་འགྲོ། བེ་བི་མཐོང་ཡོད། འདི་གི་ནི་འདུག་ང་གཉིས་ད་དེ་རིང་འདི་གསར་པ་ཅིག་བཟོས་ཡིན་ར། ཨ་ནི་རྣམ་པ་ཚོ་འདུག་ཨ་ནི་སྤྲོ་བོ་བྱུང་ཡིན་པའི་རེ་བ་ཡོད། ཨ་ནི་གེམ་འདི་ག་འདྲ་རྩེ་གི་ཡོད་མེད་འདུག་མགོ་ནས་འདུག་ང་ཚོ་གི་འདི་རྗེས་ལ་བརྙན་ཐུང་ཆུང་ཆུང་ཅིག་འདི་ག་འདྲ་བཟོ་དགོས་ཡོད་མེད་འདིའི་སྐོར་ལ་འདུག་ད་ག་རང་རྒྱབ་ལོགས་ལ་འདུག་བརྙན་ཐུང་ཆུང་ཆུང་ཞིག་འདུག་བཟོས་ནས་ང་ཚོ་སྟོན་ཡིན། ཨ་ནི་རྣམ་པ་ཚོ་གིས་ཨ་ནི་གེམ་དེ་འདྲས་ཀྱི་ཨ་ནི་རྩེ་ཡ་གི་འདུག་རྩེ་ནས་ཨ་ནི་སྐྱིད་པོ་ཡོང་ཡ་གི་ཨ་ནི་སྨོན་ལམ་ཡོད་ལབ་ཡིན། ཨ་ནི་འདྲེར། ལགས་སོ། ཨ་ནི་ང་འདྲ་ཡ་མཇུག་བསྡུ་ངེས་དེ་རེད། ཁ་ཅིག་ན་མཇུག་མ་བསྡུ་ན་ཁོ་གི་དབུགས་མང་ཐལ་ལབ་ཡོད་ཡ། ལགས་སོ། རྣམ་པ་ཚོ་ཨ་ནི་མཇུག་མ་བརྙན་ཐུང་ནང་མཇལ་ཡོད། ཨ་ནི་འདྲེར་གྱི་ཅེ་ནལ་ནང་ལ་གཟིགས་ག་ཕེབས་པ་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ད་དུང་མང་ཙི་ཙི་འཛུལ་རོགས་གྱིས། རྒྱབ་སྐྱོར་ཡག་པོ་བྱེད་རོགས་གྱིས། ལགས་སོ། ཐུགས་རྗེ་གནང་། ཨོ་ཁེ། ད་དེ་ག་འདྲ་བཟོ་དགོས་མེད་དང་ང་ཚོ་བེ་བི་བསྟན་སྒྲོལ་དཀར་གྱིས་དོ་ཨ་ནི་འགྲེལ་བཤད་རྒྱག་གི་རེད། ཨ་ནི་རྣམ་པ་ཚོ་མ་འོངས་པ་དོ་བཟོ་དུས་ཙམ་པ་ལས་སླ་པོ་ཡོང་བའི་ཆེད་དུ་ཡིན། ད་ཞེ་དྲག་ཡོད་མ་རེད། ཨ་འདི་པི་ལེཊ་ཅིག་དགོས་རེད། སྐུད་པ་ཞིག་དགོས་རེད། བྱམས་བརྩེ་དེ་བ་རྒྱབ་ལོགས་ལ་ངས་དེ་ཤོག་གུ་འདི་སྦྱར་ཡིན་པ། ད་དེ་ཤོག་གུ་ཞིག་ད་ཤོག་གུ་འདི་ཁ་ཅིག་སྦྱར་ལབ་ན་ང་ཚོ་ད་བ་སྦྱར་རྩི་སྦྱར་ར། སྦྱར་རྩི་སྦྱར་ན་འདི་ཊེ་བལ་སྒང་མ་སྦྱར་ར་བྱེད་དུས་ངས་ཤོག་གུ་ཞིག་སྦྱར་ཡིན་ར། ཨ་ནི་འདི་ཚོ་ཡ་ཤོག་གུ་ཚང་མ་ཡིན་འདི་བཞིན་ཇོ་ཡིན་བྱེད་ར། འདི་ཀབ་ཞིག་ད། ཀབ་འདིའི་ནང་ལོགས་ལ་ཨི་ཁུང་ཞིག་ཕུལ་ཡོད་རེད། ད་ཨི་ཁུང་འདི་ནང་ལ་ཁ་ཅིག་ལབ་ན་སྐུད་པ་འདི་གང་ཚ་ད་ཡ་ར། སྐུད་པ་འདི་ད་ར། ཨ་ནི་དེ་ཞིག་དཀྲུག་རྒྱབ་ལོགས་འདི་མ་དཀྲུག་དཀྲུག་བཏང་ར། ཨ་ནི་འོང་འདི་རེད་ཟེར་ལམ་སང་རེད། ཨ་ལེ་ར་ད་ག་རང་ར། འདི་བྱས་ར། ཨ་ནི་སྐུད་པ་འདི་ནང་ལོགས་འདུག་དུས་ཟིན་སྐུད་པ་སོ་སོ་འཐེན་ར། ད་དཔེར་ན་ད་འདི་ན་ཅིག་བླུག་ག་ཅིག་ད་ཅིག་བླུག་ནས་ཅིག་སྟོན་ག་ཅིག་ད་ཁོང་ཚོ་ལ། ད་འདི་ལ་ན་ད་འདི་ནི་མ་ཚང་མ་ཁ་བསྡུར་ད། ལན་གཅིག་པ་ལི་ད་འདི་རྒྱབ་ལོགས་ལ་དཀྲུག་དཀྲུག་བཏང་ར། ཨ་ལེ་ལེ། ཧ་གོ་མ་ར་ཅིག་འཐེན་དུས་ཙམ་པ་ལ་ཨ་ནི་འདི་ཚུར་ཨ་ལེ་ད་འདི་ན་གར་བླུག་ཡོད་ན་ད་ག་རང་ཟ་ཡ་ར། ཨོ་ཁེ། Thank you. བེ་བི་སྒྲོལ་དཀར་ལགས། ཐུགས་རྗེ་གནང་། ཨ་ནི་ང་ཚོ་སབ་སི་ཀ་རའི་བར་དེ་ཚོ་གཅིག་ལབ་ཡ་ཡོད་གཅིག་ལབ་ད། ཧ་ལོ། ཚང་མ་ལའིཀ་སྤྲད་རོགས་གནང་། ཨ་ནི་ངས་འདི་གི་གེམ་འདི་ང་ཡ་ག་རེ་ཨིན་སི་ཊ་གྷ་རམ་རིལ་སི་ནང་མཐོང་སོང་ར། ད་འདི་ཡུ་ཊུབ་ནང་བཟོ་ཡ་མང་པོ་མཐོང་མ་སོང་ར། ཨ་ནི་ཅོ་ཅོ་དང་ཨ་ཅག་ལ་ལབ་ཡིན་པ། འདི་བཟོས་ན་ཡག་པོ་འདུག་ལེ། ཨ་ནི་ཁོང་ཚོ་ཡིས་འགྲིག་གི་རེད་ལབ་ས། ཨ་ནི་ཚང་མ་ལའིཀ་ཡག་པོ་བྱེད་རོགས་གནང་། སབ་པོར་ཊ་ཡག་པོ་གནང་རོགས་གནང་། Thank you, baby dog. Thank you.